ས་ར་ནང་གི་གནས་མཆོག་ངོ་སྤྲོད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གྲོགས་པོ་ཞིག་གིས་རྒྱ་གར་གྱི་རི་བོ་གྲགས་ཅན་འབིགས་བྱེད་ཟེར་ཡ་དེ་གང་དུ་ཡོད་མེད་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ནས་བཀའ་གནང་བ་ནང་བཞིན། དེ་རིང་ངས་རི་བོ་འབིགས་བྱེད་ཀྱི་སྐོར་ལ་ཏོག་ཙམ་ཅིག་ཞུ་དགོས་བསམ་སོང་། ཐོག་མར་ས་རི་འདི་ཅི་ཟེར་ཞེ་ན། ད་འདི་ང་ཚོ་བོད་གངས་ཅན་ཊི་བེ་ཊི་ཟེར་དེ་རེད། ད་རྒྱ་གར་གྱི་རྒྱལ་ས་ལྡི་ལི་དེ་འདི་འདུག་བ། རི་བོ་འབིགས་བྱེད་ཟེར་བ་དེ་རྒྱ་གར་ལྷོ་བྱང་རྒྱས་བྱེད་ཀྱི་མཚམས་རྟགས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་རི་བོ་འབིགས་བྱེད་ཀྱི་ས་ཁྲ་དང་པར་རིས་དེ་འདྲ་འདུག་སྟེ། ད་པར་རིས་དེ་ཚོ་ཁ་ཐོག་ཚུར་ལེན་ཡི་དགོས་ན་ཡང་དེ་ཏོག་ཙམ་རྙོག་དྲ་འདྲ་བོ་རེད་ཤག་བདག་དབང་དང་འབྲེལ་ནས། ད་པར་རིས་དེ་ཚོ་ལྟ་ཡོང་དུས་རི་བོ་འབིགས་བྱེད་ཟེར་བ་དེ་འདུག་སེ་ཕར་རེད་ཤག་ད་ལྟ་རྒྱ་གར་གྱི་མངའ་སྡེ་མ་དྷྱ་པྲ་དེ་ཤི་འདི་འདུག་བ། འདི་མ་དྷྱ་པྲ་དེ་ཤི་ཟེར། མ་དྷྱ་ཟེར་ཡ་དེ་དབུས་རེད་བ། ང་ཚོ་དབུ་མ་འཇུག་པ་ལ་མ་དྷྱ་མ་ཀ་ཟེར་གི་ཡོད་བ། མངའ་སྡེ་ཁོ་རང་རྒྱ་གར་གྱི་དཀྱིལ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ནང་བཞིན། མངའ་སྡེ་དེ་ནི་རི་བོ་འབིགས་བྱེད་ཟེར་ཡ་རི་རྒྱུད་དེ། ད་ནུབ་ནས་ཤར་ལ་མར་ནར་བསྡད་ཡ་དེ་འདྲ་ཅིག་རེད་ཤག་ད་འདི་བཤེས་གཉེན་གྲུབ་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། བསྡུས་གྲྭ་རྩོད་པའི་སྐབས་ནས་རི་བོ་འབིགས་བྱེད་ཟེར་ཡ་དེ་ཞེ་པོ་ཐོན་ཡོང་གི་རེད་བ། རི་བོ་འབིགས་བྱེད་ཞེས་བརྗོད་པའི་ངག་དེ་རིགས་བརྗོད་ཀྱི་སྒྲ་ཡིན། ཚོགས་བརྗོད་ཀྱི་སྒྲ་ཡིན་ཟེར་ནས་མཁས་པ་སོ་སོའི་འདོད་པ་མི་མཐུན་པའི་ཐོག་ནས་རྩོད་པ་ཞེ་དྲག་ཡོད་རེད། རི་བོ་འབིགས་བྱེད་ཁོ་རང་ངོས་འཛིན་བྱེད་སྟངས་ཁོ་རང་མ་མཐུན་པ་ཞེ་དྲག་ཡོད་རེད། དེ་ནས་ཡང་དབུ་མ་དང་ཕར་ཕྱིན་ནང་སླེབས་ཡོང་དུས་དེ་ག་ནང་གི་རི་བོ་འབིགས་བྱེད་དེ་ཞེ་པོ་ཐོན་ཡོང་གི་རེད། དབུ་མ་འཇུག་པ་ནང་ལོགས་ལ་འཇིག་ཚོགས་ལྟ་བའི་རི་བོ་ཟེར་ཡ་དེ་ད་ལྟ་འབིགས་བྱེད་ལ་དཔེ་ལེན་གྱི་འདུག་བ། རི་བོ་དེ། འབིགས་བྱེད་ཀྱི་རི་བོ་དེ་ཨ་ནི་ལྷ་དེ་ཚོ་གིས་རྡོ་རྗེ་བརྒྱབ་ནས་མར་རྙེད་སོང་རེད་ཟེར་བ་དེ་དང་དཔེ་བརྒྱབ་ནས་དབུ་མ་འཇུག་པ་ནང་ལོགས་ལ་གཅིག་བཤད་ཡོང་གི་ཡོད་རེད། ཚད་མ་གི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་རི་བོ་འབིགས་བྱེད་ལ་དཔེ་དོན་རྒྱག་བཞག་པ་དེ་ཧ་ཅང་གི་མང་པོ་རེད་བ། ཡག་གི་གསང་སྔགས་ནང་སོང་བ་ཡིན་ན་དེ་ལས་མང་བ་རེད། དཀྱིལ་འཁོར་བྲི་བའི་སྐབས་སུ་ལྷ་མང་པོའི་དཀྱིལ་འཁོར་གྱི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ག་ནང་བཞིན་ཅིག་ཡང་ང་ཚོ་ལུས་དཀྱིལ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྣེ་གཅིག་གཅིག་གཅིག་ཏུ་མིག་གཉིས་རེད། གཉིས་གཉིས་གཉིས་དུ་རྣ་བ་གཉིས། གཅིག་གཅིག་གཅིག་རྐང་པ་གཉིས་ཟེར་གྱི་ཡོད་རེད། དེ་འདྲའི་སྐབས་སུ་ཡང་བིནྡུ་དེ་རྐང་པ་གཉིས་རེད་ཟེར་ཡིན་ན། ལག་པ་གཉིས་ཀྱི་ཡ་གཅིག་རེད་ཟེར་ཡིན་ན། ད་དེ་འདྲའི་གི་ཐོག་ནས་མང་པོ་ཞེ་དྲག་བཤད་ཡོད་རེད། ང་ཚོ་བོད་ཡུལ་དུ་སྲིན་མོ་གན་རྐྱལ་བཤད་ཡོང་དུས་ས་གཅིག་གཅིག་གཅིག་ཏུ་རྐང་པ་གཡས་པ་རེད། ལག་པ་གཡོན་པ་རེད་ཟེར་གྱི་ཡོད་རེད་བ། དེ་འདྲ་བོ། ད་རི་བོ་འབིགས་བྱེད་དེ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། དེ་ཡིན་དུས་རི་བོ་འབིགས་བྱེད་དེ་ཡང་ང་ཚོ་བོད་པ་དེ་ཚོས་ཁྱིམ་ཚང་ནང་མཐོང་གི་མེད་འགྲོ། ཆོས་གྲོགས་ཁ་ཤས་ཀྱིས་རི་བོ་འབིགས་བྱེད་ཀྱི་རྟགས་གསལ་ཞེ་པོ་བཏང་བསྡད་དུས་ཁོ་རང་གི་མིང་ལ་ཡང་རི་བོ་འབིགས་བྱེད་ཟེར་བཏགས་ཡོད་དེ་འདྲ་ཡོད་རེད་ད། དེ་ག་ནང་བཞིན་མི་གཟུགས་པོ་ཆེན་པོ་ཁ་ཤས་ལ་རི་བོ་འབིགས་བྱེད་ཟེར་དེ་འདྲ་མིང་བཏགས་ཡོད་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ད་ད་ལྟ་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ལོགས་ལ་རི་བོ་འབིགས་བྱེད་ཀྱི་བཤད་སྟངས་དེ་བཤད་སྟངས་མ་འདྲ་བ་ཡོད་ས་རེད། ཁོ་རིག་བྱེད་ཀྱི་གཏམ་རྒྱུད་དེ་རྒྱ་ཆེན་པོ་རེད་བ། ཁ་ཤས་ཀྱི་ནང་ལོགས་ལ་ཅིག་དངོས་གནས་རི་བོ་འབིགས་བྱེད་ཟེར་དུས་དང་པོ་གནམ་ཁོ་རང་ཡར་ཕུག་འགྲོ་ས་རེད་བསམ་བསམ། མཐོན་པོ་ཞེ་པོ་ཅིག་ཉི་ཟླ་སྐར་གསུམ་དང་ལྷ་དང་ལྷ་མ་ཡིན་དེ་ཚོ་ཚང་མ་འགྲོ་ལམ་བཀག་བསྡད་མཁན་ཅིག་ཡོད་བསྡད་པ་དེ། ཨ་ནི་ལྷ་ག་རེ་ནས་ཅི་ཅི་བྱེད་གི་རྡོ་རྗེ་རྒྱབ་ཐོ་བ་བརྒྱབ་ནས་ད་མར་སྙེག་བརྒྱབ་པ་རེད། སྙེག་བརྒྱབ་པ་རེད། ཁང་པ་འདྲ་ཅིག་ན་མར་སྙེག་ཟིན་ཡོང་དུས་དེ་ཁོ་བརྩིགས་རོ་གྱོང་རོ་འདྲ་བ་ཅིག་ཆགས་འགྲོ་ཡོད། དེ་ནང་བཞིན་གྱི་ད་ད་ལྟ་དེ་རི་བོ་འབིགས་བྱེད་དེ་དེ་འདྲ་ཅིག་ལ་ཅིག་བཤད་ཀྱི་འདུག་བ། ཡང་བཤད་སྟངས་འདྲ་བ་གཅིག་ལ་རི་བོ་འབིགས་བྱེད་དེ་ཡར་ཡར་ཡར་ཚ་ནས་ཨ་ནི་ཉི་ཟླ་གི་འགྲོ་ལམ་དེ་གི་བཀག་ཡོང་དུས་ལྷ་དེ་ཚོ་ཁོ་མགོ་སྐོར་བཏང་ནས་ད་ཡར་ཚ་ཡ་མེད་འགྱོ། ཨ་ནི་རང་འཇགས་བསྡད་ཡ་ཡང་འདྲ་བ་ཅིག་བཟོས་ཀྱི་ཡོད་རེད་ཟེར་བ་ལ་སོགས་པ། ད་འདི་གཏམ་རྒྱུད་དེ་ཧ་ཅང་གི་མང་པོ་དེ་འདྲ་རེད་འདུག་བ། ད་ལྟ་རྒྱ་གར་གྱི་རྒྱ་ལུགས་ཀྱི་ནང་ལོགས་ལ་རི་གཉིས་ཆུ་གཉིས་འདྲ་ཅིག་འདུག་བསམ་སོང་། རི་གཉིས་དེ་གཅིག་རི་བོ་འབིགས་བྱེད་རེད། རི་བོ་འབིགས་བྱེད་ལ་རྒྱ་གར་གྱི་བིན་དྷི་ཡ་འདྲ་ལབ་གི་མེད་འགྲོ། བིན་དྷི་ཡ་ཧི་མ་ཅལ་ཡ་མུ་ན་གངྒཱ་ཟེར་ནས་རྒྱ་ལུགས་ནང་འདུག་བ། ང་ཚོ་བོད་པ་གི་སྔགས་ཀྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་བིནྡ་ཟེར་བྲིས་ཡོད་རེད། བིནྡ། བིནྡ་དེ་རྒྱ་གར་གི་བིནྡ་ལབ་ཡོད་ས་རེད། རྒྱ་གར་གི་རྡོ་རྗེ་ལ་བཛྲ་ཟེར་ཏེ་ང་ཚོ་གི་བཛྲ་ཟེར། བ་དང་བ་བྲིས་ནས་ཀློག་རྒྱག་ཡ་ཅིག་ཡོད་དེ་བཟོ་འདྲ་གི་ཅིག་འགྲོ་ནས་ཤེས་ས་རེད་བསམ་གི་འདུག་དེ་ནས་ང་ཚོས་ཡོངས་གྲགས་ཤེས་བསྡད་ཀྱི་སློབ་དཔོན་ཕྱོགས་གླང་གིས་ད་ལྟ་ཚད་མ་ཀུན་བཏུས་མ་རེད་ཅིག་རྩོམ་ས། ཚད་མ་བཅུ་པའི་འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ཅིག་རྩོམ་ས་གི་ས་ཆ་ཅིག་བཤད་ཡོད་རེད་བ། དེ་རི་འདི་གི་རི་རྒྱུད་དང་བྲག་ཕུག་ཅིག་ལ་རེད་ཟེར་དེ་འདྲས་བཤད་གི་ཡོད་རེད་བ། ད་ད་ལྟ་འཛམ་གླིང་རྒྱས་བཤད་དང་འདི་ཚོའི་ནང་ལོགས་ལ་རི་བོ་འབིགས་བྱེད་ཀྱི་རྩེ་ལ་སངས་རྒྱས་ཀྱི་བཞུགས་ཁྲི་ཡོད་རེད་ཟེར་ཡ་དེ་རི་བོ་འབིགས་བྱེད་དེ། འདི་འབིགས་བྱེད་དངོས་དེ་ཡིན། བལ་ཡུལ་གྱི་རི་བོ་འབིགས་བྱེད་དེ་ཡིན། ད་དེ་ཚོ་དེ་ང་ཚོ་ལྟ་དགོས་ཡ་ཨེ་ཤ། སྤྱིར་བཏང་གི་རི་བོ་འབིགས་བྱེད་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། མི་ལ་རས་པ་གི་མགུར་གྱི་ནང་ལོགས་ལ་ཡོད་བ། བྲག་དམར་སྤོ་མཐོ་ཟེར་བ་དེ་རི་བོ་འབིགས་བྱེད་བྱ་བ་ཡིན། གངས་དཀར་ཏི་སེ་བྱ་བ་དེ་རི་བོ་གངས་ཅན་བྱ་བ་ཡིན། མ་ཧཱ་གཡུ་མཚོ་ཟེར་བ་དེ་མ་དྲོས་མཚོ་མོ་བྱ་བ་ཡིན་ཟེར་ནས་མི་ལ་རས་པ་གི་མགུར་ནང་ཡོད་པ་ནང་བཞིན། ད་རི་བོ་འབིགས་བྱེད་དེ་ཡང་ག་ས་ག་ལ་ཡོད་བསྡད་པ། ཀུན་མཁྱེན་ཏཱ་ར་ནཱ་ཐ་གིས་ཅིག་གསུངས་ཤིང་ད་དེ་ག་འདྲའི་འདྲ་བ་ཅིག་ཡིན་ན། ཏི་སེ་ལ་སོགས་པ་གངས་རི་དང་། མ་ལ་ཡ་སོགས་པ་ནགས་རི་དང་འབིགས་བྱེད་ལ་སོགས་པ་བྲག་རི་དང་ཟེར་དེ་འདྲ་གསུངས་ཀྱི་འདུག་དེ་ཁོང་གིས་ག་འདྲའི་གསུངས་ཀྱི་ཡོད་ན་མ་གཏོགས། རི་དེ་ཚོ་གི་འགྲེལ་བཤད་རྒྱས་ཤོས་དེ་ང་ཚོ་བོད་ཀྱི་དབང་དུ་བྱས་པ་ཡིན་ན་རྒྱུད་བཞི་དང་རྒྱུད་བཞི་འགྲེལ་བ་གསོ་བ་རིག་པའི་བསྟན་བཅོས་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་བཤད་ཡོང་དུས་སྤོས་ངད་ལྡང་གི་ངོས་སུ་ཙན་དན་གྱི་ནགས་ཚལ་ཡོད་ཟེར་ཡོད་རེད། དེ་ཡིན་དུས་སྤོས་ངད་ལྡང་ལ་སོགས་པ་སྤང་རི་དང་ཟེར་ན་ག་འདྲ་ཆགས་ཀྱི་ཡོད་ན། དེ་ག་ནང་གི་རི་བོ་འབིགས་བྱེད་དེ་བྲག་རི་ཡིན་ཟེར་ལབ་པ་ཡིན་ན། ད་ལྟ་ཡུལ་དངོས་ཀྱི་པར་རིས་དེ་ཚོ་དེ་ངས་གཅེན་པོ་གྱིས་ཞུ་ཆོག་དེ་ཚོ་ངོས་ནས་ཀྱི་ཧ་གོ་ཐུབ་ཡ་རེད་ལ། ད་རི་བོ་འབིགས་བྱེད་ཤེས་མཁན་གཙོ་བོ་འདྲ་བ་དེ་རྒྱ་གར་གྱི་མ་ཧཱ་བྷ་ར་ཏ་རཱ་མ་ཡ་ལ་སོགས་པའི་ད་གང་ལྟར་རྒྱ་གར་གྱི་ལོ་རྒྱུས་གཏམ་རྒྱུད་སྙན་ངག་སྒྲུང་རྩོམ་ལ་སོགས་པ་དེ་ཚོ་ནང་ལོགས་ལ་ད་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། དེ་ཚོ་ཕལ་ཆེ་བ་གི་ད་འདི་ནགས་ཚལ་ཡིན་པ་དེ་ཡང་གླང་པོ་ཆེའི་ཕ་ཡུལ་འདྲ་བོ། གླང་ཆེན་མཆེ་བ་དྲུག་ལྡན་ཟེར་ད་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། སངས་རྒྱས་འཁྲུངས་སྐབས་སུ་ཡང་དེ་ནས་ཡུམ་ལ་དེ་གི་གཉིད་ལམ་བཏང་སོང་ཟེར་དུས་ཞེ་པོ་སྐལ་བ་བཟང་པོ་བརྩི་བསྡད་ཡ་གི་གླང་ཆེན་མཆེ་བ་དྲུག་ལྡན་ཡང་ད་འདི་གི་ནགས་ཚལ་གི་ནང་ལོགས་ལ་ཡོད་པའི་གི་ལོ་རྒྱུས་ཟེར་ན་རེད། གཏམ་རྒྱུད་ཟེར་ན་རེད། དེ་ནས་ཡང་རིག་སྔགས་མང་པོ་ཅིག་བཤད་ཡོང་དུས། སྟག་དང་དོམ་དང་གླང་ཆེན་ལ་སོགས་པ་དེ་ཚོ་གིས་འཇིགས་མི་ཐུབ་པའི་རིག་སྔགས་ཆེན་པོ་ཡོད་ཟེར་ཡོང་དུས་ཁོ་ཚད་བཟུང་ས་འདྲ་བོ་དེ་རིག་སྔགས་དེ་མགོ་ལ་བཅིངས་ནས་སོང་བ་ཡིན་ན་ནི་རི་བོ་འབིགས་བྱེད་ངོས་སུ་སོང་བ་ཡིན་ན་ཡང་ཉག་ཅིག་ཡོད་མ་རེད་ཟེར་དུས། ད་རི་བོ་འབིགས་བྱེད་དེ་དེ་འདྲའི་གི་གཅན་གཟན་གཏུམ་པོ་གླང་ཆེན་ལ་སོགས་པ་གནས་ས་ཅིག་ཡིན་པའི་སྐོར་དེ་ཤེས་ཀྱི་འདུག་བ། བྱས་ཙང་ང་ཚོས་དེ་བྲག་རི་ཟེར་ཡོང་དུས་ཡང་ཅིག་བྲག་རི་རྡོག་རྡོག་འདྲ་བོ་ཅིག་ཡིན་ནོ་ཤ་བསྡད་པ་ཡིན་ན་དེ་ད་ལྟ་རང་བསྡད་ཀྱི་ཡོད་མ་རེད། ད་ང་ཚོ་བོད་ཀྱི་སྨན་གཞུང་གི་ནང་ལོགས་ནས་བཤད་ཡོང་དུས་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཟེར་ཡ་དེ་དབུས་སུ་བྱས་ནས། ཨ་ནི་ལྷོ་ལ་རི་བོ་འབིགས་བྱེད་དང་བྱང་ལ་རི་བོ་གངས་ཅན་བྱས། དེ་ནས་སྤོས་ངད་ལྡང་དང་མ་ལ་ཡ་སོགས་པ་ད་རི་བཞི་དེ་གཙོ་བོ་བཤད་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་རི་བོ་འབིགས་བྱེད་དང་གངས་ཅན་གཉིས་དེ་གཙོ་བོ་འདྲ་བོ་རེད། ནད་ལ་ཚ་གྲང་གཉིས་ཡོད་རེད་བ། དེ་ལས་ལྟོས་པའི་གི་སྨན་ལས་ཁོ་རིགས་འདྲ་བོ་གཉིས་དགོས་ཡོད་པ་ཡིན་ཙང་རི་བོ་གངས་ཅན་གྱི་ངོས་ཀྱི་སྨན་དེ་ཚོ་བསིལ་བའི་རང་བཞིན་ཡིན་པ་ནད་ཚ་བ་ལ་ཕན་པ། རི་བོ་འབིགས་བྱེད་ཀྱི་ངོས་ཀྱི་སྨན་དེ་ཚོ་དེ་ཚ་བའི་རང་བཞིན་ཡིན་པ་ནད་གྲང་བ་ལ་ཕན་པ། རི་རྒྱུད་དེ་གཉིས་ཀྱིས་འཛམ་གླིང་གི་ས་ཆ་མང་པོ་ཅིག་ཁྱབ་ཀྱི་ཡོད་པ་ད་དེ་འདྲའི་གི་ངོས་ནས་འགྲེལ་བཤད་དེ་མར་ཡོང་གི་འདུག་བ། ད་ད་དུང་དགེ་འདུན་ཆོས་འཕེལ་གྱིས་བཅོམ་བརླག་ནས་མར་ལྟ་ཡོང་དུས་རི་བོ་འབིགས་བྱེད་མཐོང་གི་རེད་ཟེར་གསུངས་ཡོད་རེད། ད་དེ་ཡང་བསམ་བློ་གཏང་དགོས་འདྲ་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བཅོམ་བརླག་ཟེར་དུས་ལྡི་ལི་གི་འཁྲིས་དེ་རེད་བ། མ་ཐུ་ར་ཟེར་དེ། ད་དེ་ནས་མར་ད་ལྟ་རི་བོ་འབིགས་བྱེད་བི་དི་ཡ་མར་འགྲོ་དགོས་ཡིན་ན། ཧ་ལམ་ཀི་ལོ་མི་ཊར་600་ཡས་མས་ཀྱི་མོ་ཊ་ཆུ་ཚོད་10་13་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཙང་དེ་ཡིན་དུས་ད་ལྷ་ཡི་ཤིང་མེད་པ་ཡིན་ན་ཡང་ཤ་ཡི་ཤིང་ཐབས་ཆག་ཅིག་མེད་པ་ཡིན་ན་ངས་བལྟས་ཡ་ཡིན་ན་དེ་མིག་གིས་ནོན་ཡ་ཁག་པོ་རེད་བསམ་གྱི་འདུག་ཅིག་གངས་རི་འདྲ་བོ་དཀར་པོ་ཞེ་པོ་ཅིག་དང་ཡང་ཧི་མ་ལ་ཡའི་ནང་བཞིན་གྱི་མཐོན་པོ་ཞེ་པོ་ཅིག་ཡོད་ཡིན་ན་འདུག་གོ་ཡང་སྐད་ཆ་ཆེ་རེད་བ། ད་ད་ལྟ་རི་དེ་གའི་བཟོ་ལྟ་དང་མཐོ་ལོས་དང་དེ་ཚོ་ལྟ་ཡོང་དུས་ཁག་པོ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་འདུག་སྟེ། ད་གང་ལྟར་ཁོང་གིས་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ཚོ་དེ་ཞུ་མི་དགོས་པ་བྱས། དེ་ནས་རྒྱ་གར་གྱི་རི་རྒྱུད་དང་ཆུ་རྒྱུད་རྒྱུག་སྟངས་ཀྱི་ས་ར་དེ་འདྲ་ཁ་ཤས་འདུག་དེ་ངས་ཁ་ཤས་སྒོ་ཕྱེ་ཡོང་དུས་ཡང་དེ་ཀོ་པི་རའིཊ་དགོས་ཡ་དང་ཉོ་དགོས་ཡ་དེ་འདྲ་མང་པོ་ཅིག་འདུག་ཡིན་ན་ཡང་ངས་ཕར་ལྟ་ཡོང་དུས་ད་རྒྱ་གར་གྱི་ས་ཆ་དེ་འདི་རེད། ང་ཚོ་དེ་ངོ་སྤྲོད་སྐད་དགོས་མ་རེད། ཚང་མས་ཧ་གོ་གི་རེད་བ། དེ་ལ་རི་རྒྱུད་ཆེན་པོ་ཁ་ཤས་ཀྱིས་བཤད་ཀྱི་འདུག་ད་རི་རྒྱུད་གཙོ་བོ་སྐད་གྲགས་ཆེ་ཡ། དེ་ནས་རི་བོ་འབིགས་བྱེད་འདི་བྱས། དེ་ནས་བྱང་ནས་ཧི་མ་ལ་ཡ་འདི་བཤད་མ་དགོས་པ་བྱས་དེ་རེད་བ། དེ་ནས་རི་རྒྱུད་གཞན་པ་འདི་ནས་མར་མཚོ་འགྲམ་ནས་མར་གཅིག་ཡོད་རེད། ནུབ་ཀྱི་མཚོ་འགྲམ་ནས། དེ་ག་ནང་བཞིན་ཤར་གྱི་མཚོ་འགྲམ་ནས་མར་ཨ་ནི་རི་རྒྱུད་རིང་པོ་གཅིག་ཡོད་རེད། དེ་ནས་འདི་བ་བྱས་ནས་ཡར་ར་ཇ་སི་ཐན་གྱི་ཕྱོགས་དེ་བ་བྱས་ནས་ཡར་རི་རྒྱུད་གཅིག་ཡོད་རེད། ད་རི་རྒྱུད་མང་པོ་ཡོད་པའི་ནང་ལོགས་ནས་ད་རི་རྒྱུད་སྐད་གྲགས་ཆེ་ཡ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཁོ་ཚོ་བཤད་བཞིན་འདུག་དེ་ནས་ཆུ་དེ་ཚོ་ནི་ད་ད་ལྟ་ང་ཚོ་སྐབས་སུ་བབ་གི་མི་འདུག་མི་སྲིད། ད་རྒྱ་གར་གྱི་རི་དང་ཆུ་དང་དེ་ཚོ་ད་རྒྱ་གར་ཁོ་རང་ཚོ་གི་བཤད་ད་ཡོད་རྒྱུ་རེད་བ། དེ་ང་ཚོ་ལོ་སྟོང་ཕྲག་གི་སྔོན་ནས་བཀའ་བསྟན་འགྱུར་ནང་ལ་བྲིས་བཞག་པའི་ད་རྒྱ་གར་གྱི་ལུང་པ་དེ་ཞེ་པོ་ཡོད་རེད་ད། ང་ཚོ་བོད་ཀྱི་ས་ཆ་དེ་དེ་ག་ནང་བཞིན་རྒྱས་པོ་ཡོད་མ་རེད་ད། ད་ཡོད་མ་རེད་ཟེར་ན་ནི་ཁ་ཅིག་གི་མཚོ་འདྲ་ནས་ས་ལ་ནང་འཇུག་བ་འཇུག་ཟེར་གོ་ལོང་དེ་ག་ནས་དྲངས་ཡིན་མི་ཤེས་པ་དེ་ཡང་ཅིག་རྒྱ་གར་གྱི་རྒྱ་དཔེ་ནང་ལོགས་ལ་ཡོད་རེད་ཟེར་བྱས་ནས་དྲངས་དེ་ཅིག་གི་དེ་ནས་སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཟེར་ཡ་འདྲ་བོ་དང་། དེ་ནས་ཆུ་བཞི་དང་སྒང་དྲུག་དེ་ཚོ་གི་ས་མིང་འདྲ་བོ་དེ་ཚོ་རེད་མ་གཏོགས། ཨ་ནི་ཆུ་རེ་རེ་གི་རིང་ཐུང་གི་དཔག་ཚད། ཞེང་གི་དཔག་ཚད། རི་རེ་རེ་གི་ཞེང་དུ་དེ་ལས་ཆེ་ཆུང་དང་ཞེང་ཚད་ཀྱི་དཔག་ཚད་དེ་ནི་འཇལ་བཞག་པ་དེ་ནི་ངས་ཕལ་ཆེར་མཐོང་མ་མྱོང་། ད་ལྟ་རྒྱ་གར་ནང་ལོགས་ཀྱི་རི་དང་ཆུ་དེ་ཚོ་གི་ཞེང་ཁ་དང་ཆེ་ཆུང་རིང་ཚད་དང་རྔམ་སུ་མ་ག་ཚད་ཡོད་མེད་དེ་གི་བཀའ་བསྟན་འགྱུར་ནང་ལ་ཞེ་པོ་གསལ་པོ་ཡོད་རེད་བ། ད་ལྟ་རི་བོ་འབིགས་བྱེད་ཀྱི་འཁྲིས་ཀྱི་ཆུ་ཀླུང་དེ་ཚོ་གི་ཞེང་ག་ཚད་ཡོད་མེད། རིང་ཐུང་ག་ཚད་ཡོད་མེད། དེ་ནང་ལོགས་ལ་ཆུ་སྲིན་དང་ཅིག་དེ་འདྲའི་ག་འདྲའི་གནས་ཡོད་མེད། ཀླུ་ག་འདྲའི་གནས་ཡོད་མེད། འོ་དེ་འདྲའི་རེ་རེ་བཞིན་མ་ཞིབ་ཅིང་ཕྲ་བ་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ཁྱེད་ཀྱི་དྲི་བ་དེ་ལ་ཏོག་ཙམ་ཐུགས་ཕན་གསོས་པའི་རེ་བ་ཡོད། ངས་གཞན་ད་འདི་ཚོའི་སྐོར་ལ་ངས་མང་པོ་གི་ཞུ་གི་མིན། གཙོ་བོ་དེ་ངས་ད་བོད་ནང་ལོགས་ཀྱི་གནའ་ཤུལ་དང་ཅིག་ས་ཆ་སྐད་གྲགས་ཆེ་བ་ལོ་རྒྱུས་ཀྱི་རང་བཞིན་ལྡན་པ། དེ་ཡང་ཅིག་ལོ་500་ཡན་ཆད་ཀྱི་ཅིག་ཡིན་བསྡད་པ་དེ་ཚོ་དེ་གཙོ་བོ་འདྲ་བོ་བྱས་ནས་ངས་དུས་ཚོད་ཡོད་པའི་སྐབས་སུ་ཞར་དང་ཞོར་ལ་ཅིག་རྒྱུ་ཆ་འདྲ་བོ་ཡར་བསགས་ནས་ཡང་ཁོ་ཁོམ་པའི་སྐབས་སུ་མ་ངས་དེ་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་ད་རི་བོ་འབིགས་བྱེད་དེ་ཁྱེད་ཀྱིས་གསུངས་ཡོང་དུས་དེ་ང་སྔོན་མ་རི་བོ་འབིགས་བྱེད་དང་འབྲེལ་ནས་ངས་གོང་དུ་ཞུས་པ་ནང་བཞིན་རི་བོ་འབིགས་བྱེད་སྐོར་མང་པོ་རྩོད་བསྡད་ཡོད་རེད་བ། དེ་ཚོ་ཡར་དྲན། ཨ་ནི་མི་རི་བོ་འབིགས་བྱེད་དེ་ཚོ་ཡང་ཡར་དྲན་ནས་ཀྱི་དེ་བཤེས་གཉེན་གྲོགས་པོ་འདྲ་ཅིག་བྱུང་ནས་ཅིག་ཞུས་བཞག་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།